བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ཡང་བསྐྱར་མཇལ་བ་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་གི་ད་བི་ཌི་ཡོ་འདི་ག་རེ་སྒང་ལ་བཟོས་དགོས་བསམ་སོང་ལབ་ན། ཨ་ནི་འདི་སྒང་བཟོས་དགོས་བསམ་སོང་། ག་རེ། ཀོ་རོ་ན། ད་ང་ཁ་སང་ཀོ་རོ་ན་བརྟག་དཔྱད་འགྲོ་ཕྱིན་པ། འདི་སྒང་ལ་ཅིག་བཤད་དགོས་བསམ་སོང་། ཨ་ནི་དང་པོ་ད་རིང་གཟའ་ག་ཚོད་རེད། ད་རིང་གཟའ་པ་སངས་ར། དང་པོ་གཟའ་ཕུར་བུ་ལས་ཀ་ལ་འགྲོ་ཡིན་པ། གཟའ་ལྷག་པ་ནམ་རྒྱུན་ནས་ང་རྟག་པར་འགྲོ་ཅིག་གུང་སེང་འགྲོ་ཅིག་ཨ་ནི་གཟའ་ལྷག་པ་ལ་ནང་ལ་བསྡད་དུས་ཙང་ང་ལ་མིད་པ་བར་ལ་ག་རེ་ལུད་པ་འགྲོ་ཏིས་ཏིས་ཁར་ཕྱིན་ན། ཨ་ནི་ལུད་པ་ཐོན་མ་ཐུབ་ནས་ང་ཚོ་ཤུགས་མང་པོ་རྒྱག་དུས་ཨ་ནི་རྨ་ཆགས་ཀྱི་འདུག་ཨ། འོ་དེ་འདྲའི་རྨ་ཆགས་ཡ་འགོ་བཙུགས། མིད་པ་ན་ཡ་འགོ་བཙུགས་ས། གཟའ་ཕུར་བུ་ལ་ཡིན་ནའི་ཁ་ལག་འགྲོ་ས་ཇ་བཏུང་ཅིང་དྲི་མ་ཞེ་དྲག་ཁ་གི་མི་འདུག་ཡོ། ཁེ་ཁོ་ཅིག་ཁ་ཞེ་དྲག་ཟིན་ཅིག་ཁ་གི་ཁོ་རང་མི་འདུག་དེ་དུས་ཙང་ག་ལ་ཡོ། ཡིན་ནའི་ངས་ལས་ཀ་ལ་འགྲོ་བཞག་ཡིན་པ། ལས་ཀ་ལ་འགྲོ་དུས་ཙང་ག་ལ་ཨ་ནི་ལས་ཀ་བྱེད་ས་ལ་སྐད་ཆ་ཨེ་འདྲ་འགྲོ་སླེབས་དུས་ཙང་ག་ལ་ཨ་ནི་ང་ཁ་ལག་ལ་བྲོ་བ་ལེན་མི་འདུག་འདི་ལ་ར། ཨ་ནི་ལས་བྱེད་ཅིག་གིས་བ་ལ་འདི་ལ་ག་རེ་སྨན་པ་ཐོ་བ་ལ་ཡོད་ར། ཨེ་འདྲ་ཅིག་ལབ་ཤག་ར། ཨ་ནི་སྨན་པ་ཐོ་བ་འདི་ཁ་པར་སླེབས་ས། ཨ་ནི་བསྟན་འཛིན་ལས་ཀ་བཞག་ནས་རྒྱུགས་ལབ་ས། ལས་ཀ་ལ་བསྡད་མི་དགོས་ལབ་ས་ཡོ། ལས་ཀ་ནས་མར་རྒྱུགས་ས་ནང་ལ། ཨ་ནི་ནང་ལ་འགྲོ་ནས་ཧའུ་སི་ཌོག་ཊར་ལ་འབྲེལ་བ་བྱས་ནས་ཨ་ནི་ཀོ་རོ་ན་བརྟག་དཔྱད་བྱེད་ལབ་ས་ཡོ། ལས་ཀ་ལ་བསྡད་ཆོག་མ་རེད་ས། ཁ་ལག་བྲོ་བ་མ་སླེབས་བྱས་ན་ད་ནི་ན་ཚ་ཡ་ཅིག་ད་སིམ་ཊོམ་འགྲོ་ཅིག་ར། འོ་འདི་བྱས་ནས་ལས་ཀ་ལ་བསྡད་མི་དགོས་ལབ་ས། ནང་ལ་དང་པོ་བློ་བཏང་ས། དང་པོ་ལས་ཀ་ཧའུ་སི་ཌོག་ཊར་ལ་འགྲོ། བརྟག་དཔྱད་བྱེད་དུས་ཙང་ལ་ཌོག་ཊར་དེ་ཞེད་སྣང་འོང་ངེས་འགྲོ་ཞིག་འདུག་ཡོ། ཁྱེད་རང་ལ་སིམ་ཊོམ་དཀྱིལ་པེན་ལ་ད་མིད་པ་ན་ཡ་དེར་མིད་པ་ན་ཡ་དེ་དང་། ཨ་ནི་ཁ་ལག་བྲོ་བ་ཁྱོད་ལེན་མི་འདུག་ལབ་དང་། ད་རྫས་ཀར་ཀོ་རོ་ན་པོ་ཟི་ཊིབ་རེད་ཟེར་ར། ད་ཤོར་ཡིན་ལབ་ཡ་ཇོ། ད་ཀོ་རོ་ན་པོ་ཟི་ཊིབ་རང་རེད་ཟེར་ར། ཌོག་ཊར་དེ་འོ་འདྲ་ལབ་ས་དང་པོ། སེམས་པ་ནང་ལོགས་ལ་ཏིས་ད་དངངས་སྐྲག་འགྲོ་ཞིག་སྐྱེས། ད་སྤུ་གུ་དོན་དག་ལ་དངངས་སྐྲག་སྐྱེ་གི་འདུག་འདི་མ་གཞི་གཞན་པ་ད་སྔོན་མ་ནང་བཞིན་དང་པོ་ཀོ་རོ་ན་དང་པོ་དེ་མ་སླེབས་དུས་ཙང་མི་ཚང་མ་དངངས་སྐྲག་སྐྱེ་ཞིག་འདུག་འདི་འདྲ་བོ་ཞེ་དྲག་ད་ཡོང་གི་མི་འདུག་ཨེ་འདྲ་བོ་ཅིག་རེད། ཨ་ནི་འདི་སྒང་ལ་ངའི་བུ་མོ་ཁ་སང་བེ་བི་རུམ་འགྲོ་བསྡད་ར། ཀེ་རེཤ་ལ། ཨ་ནི་འགྲོ་བསྡད་དུས་ཙང་ག་ལ་མོ་གི་ད་སྤུ་གུ་ཆེ་ཆུང་འདྲ་མི་འདྲ་བསྡད་ས་གུ་རུབ་ཁག་ཁག་ཡོད་ར། འོ་འདྲ་ཡོད་དུས་ཙང་ག་ལ་ངའི་བུ་མོ་བསྡད་ས་དེ་ད་འཛིན་གྲྭ་ཅིག་གུ་རུབ་གསུམ་པ་དེ་རེད་ཡོ། གུ་རུབ་གསུམ་པ་ནང་ལོགས་ཀྱི་དགེ་རྒན་དེ་ན་འདུག་ཨ་ནི་སྤུ་གུ་ཚང་མ་སྤུ་གུ་15་རེད་ཤག་འདུག་ཚང་མ་ནང་ལ་ཧབ་ཏ་གཅིག་རིང་ག་ལ་ཨ་ནི་ཀོ་རན་ཊའིན་བསྡད་ལབ་ནི་ལབ་ས། ཨ་ནི་འོ་འདྲ་ལབ་དུས་ཙང་ག་ལ་ཨ་ནི་འདི་གི་ཁ་སང་ནས་ནང་ལ་བསྡད་དེ་ར། ཨ་ནི་ང་ར་དོགས་པ་ལ་མོ་རྩ་ནས་རྒྱུས་མེད་ན་བསམ་བསྡད་ཅོག་སེམས་པ་ནང་ལོགས། འོ་དེ་འདྲ་བསམ་སོང་། ཨ་ནི་ག་ཅི་ན་ན་སྤུ་གུ་ལ་ན་བ་ན་ཕ་མ་ལ་རྒྱུས་དུས་ལམ་སང་འཇུ་གི་རེད་ད། སྤུ་གུ་ཁོ་རང་ཚོ་ཨེ་འདྲ་ཨེ་འདྲ་ཕྱིན་དྲག་འགྲོ་གི་ད་སྨན་འགྲོ་ས་ཅིག་འོ་དེ་འདྲ་ད་ང་ར་སེམས་པ་ལ་འོ་འདྲ་དོགས་པ་འགྲོ་ཤུགས་ཆེན་པོ་དཔེ་སྐྱེས་སོང་ཡོ། ཨ་ནི་དང་པོ་ཁ་སང་ནས་ཧབ་ཏ་གཅིག་གང་ས་མོ་ངའི་པཱ་ལགས་རྩར་བསྡད་དེར། པཱ་ལགས་དེ་ཧབ་ཏ་གང་ས་གུང་སེང་འདུག་སྟབས་ཡ་ནི། གཞན་པ་ཡང་ང་ལས་ཀ་དགོངས་པ་མ་ཞུ་རང་ཞུ་ཁེལ་གི་རེད། མོ་ཕ་གིར་བསྡད་དུས་རང་དང་པོ་ཀོ་རོ་ན་ད་བརྟག་དཔྱད་བྱེད་ར། ཨ་ནི་མོ་གཏན་འཇགས་བྱས་ཚུར་ཁྲིད་ལས་མེད་བ། དང་པོ་ད་པཱ་ལགས་རྩ་ལ་ཕ་གིར་ཉལ་རེད། ཨ་མ་པཱ་ལགས་རྩ་ལ་ཕ་གིར་ལ་ཉལ་རེད་བ། རྒྱ་མཚན་ཡང་དེ་སླེབས་རེད། ག་ཅི་ལབ་ན་ཁོ་ཡང་ཁོ་རང་རུམ་ནང་ལ་བསྡད་བྱས་ནས་མགོ་ཚོས་གོ་ར་བསྡད་ཐུབ་འདུག་མོ་ཡང་མགོ་ཚོས་ཐུབ་མ་རུམ་གཅིག་ནང་བསྡད་ཐུབ་མ་ར། ཡང་མ་ཡང་མ་རྒྱུག་དེ་རོ་དེ་བྱས་ན་ནི་ཕ་གིར་གཏན་འཇགས་བྱས་ནས་བཞག་བཞག་ཡོད་པ། ཨ་ནི་ད་རིང་རི་ཛལ་ད་སླེབས་རེད་ལབ་རེད་ཡོ། ད་སེམས་པ་ནང་ལ་དོགས་པ་ད་ཤུགས་ཆེན་པོ་འགྲོ་སྐྱེས། ག་ཅི་ལབ་ན་དྲི་མ་ང་ད་ལྟ་ཡི་ཁ་ཡི་མི་འདུག་ནམ་རྒྱུན་ནས་སྣ་ཁུང་ཆམ་པ་རྒྱག་ཕྱིན་ང་སྔོན་མ་ད་ན་ཚ་ཡིན་ཏེ་ང་ཚོ་ན་གི་ཡོད། ནམ་རྒྱུན་ནས་ཆམ་རིམས་འདྲ་བོ་དེ་ན་བསྡད་དུས་ཙང་ག་ལ། སྣ་ཁུང་འགག་བྱེད་དུས་ཙང་ག་ལ། ང་ཁ་ལག་བྲོ་བ་མ་ལེན་ན་ཡོད། སྣ་ཁུང་ཨེ་འདྲ་མ་ཕྱིན་ནས་ཤུགས་རྒྱག་སྟེ་མར་བཏང་དུས་ཙང་ག་ལ་ང་ཚོ་ཁ་ལག་བྲོ་བ་ལེན་ཡོད། སྣ་ཁུང་མར་འགག་བསྡད་ཡོད་ར། ད་འདི་མར་དབུགས་བཏང་སྣ་ཁུང་མར་ཤུགས་རྒྱག་ན་ཁ་ལག་བྲོ་བ་ལེན་ཡོད། ད་རིང་འདི་ལ་ཁ་ལག་བྲོ་བ་ཅི་ལེན་མི་འདུག་ཡོད། ཅིག་སི་པན་ཟ་འགྲོ་ལིམ་བུ་འགྲོ་ཤུགས་ཆེན་པོ་ཟ་ནས་ཡོད། ལྕེ་ལེ་སྒང་ལ་ཚོར་བ་ཚ་སྐྱོ་དང་སྐྱུར་གྱི་ཅིག་ཡོད་མེད་ཅིག་ཡོད། ཁག་ཏི་འགྲོ་ཅོ་འོ་དེ་འདྲའི་འགྲོ་ཚོར་བ་མ་ཤེས་ཅིག་བྲོ་བ་ལེན་ཤོག་དེ་ཅི་ལེན་མི་འདུག་ཡོད། ཨ་ནི་ཁ་ལག་ཤུགས་ཆེན་པོ་ག་ཚོད་ཟ་ནས་ཅིག་སི་པན་ཁ་ཚ་བོ་དང་པོ་དེ་མ་ཐུག་པ་ན་སི་པན་ཤི་མ་ཤི་རྒྱབ་ཡིན་པ། ཁ་ཅིག་ན་བྲོ་བ་ལེན་བསམ་ན་ངས་ཆམ་པ་རྒྱབ་དུས་ཁ་ཚ་བོ་སྣ་ཆུ་དོན་ཅིག་འདུག་འོ་དེ་འདྲ་ཅིག་བྲོ་བ་ཅི་ལེན་མི་འདུག་འོ་དེ་ཕྱིན་ད་ སེམས་པ་ནང་ལོགས་ལ་ཡང་དེ་དངངས་སྐྲག་འདྲ་སྐྱེས་ས་ཁ་ཅིག་ལབ་ན། དྲོ་བ་ཅིག་མ་སླེབས་ན་ཡང་འོ་དེ་ཀོ་རོ་ན་སིམ་ཊོམ་ད་ཤུགས་ཆེ་ཅིག་རེད་དོ། ཚ་བ་དང་དེ་གཉིས་འདྲ་ཅིག་ད་འོ་དེ་འདྲ་རེད། ཨ་ནི་ད་རི་ཛལ་འདྲ་ཅིག་སྒུག་བསྡད་ཡོད། ཨ་ནི་ཁ་སང་དེ་ལ་ཀོ་བིད་སེབ་ག་ཅིག་ཨེབ་སི་ཞིག་འདུག་ཨ། ཨེབ་སི་ནང་ལོགས་པོ་ལ་ལྟ་ན་ནི་ངས་དེ་ལ་གང་ཞིག་སླེབས་མི་འདུག་ཀོ་རོ་ན་ཁབ་རྒྱག་ཚར་རྒྱུ་ག་ཅིག་ཕར་ཕྱོགས་ཕྱོགས་དེ་ལ་གཅིག་འདུག་ཨ། དཀྱིལ་མ་དེ་ལ་ཊེ་སི་ཊི་བྱེད་རྒྱུ། ཊེ་སི་ཊི་དེ་ལ་མནན་ན་སྟོང་པ་སྟོང་རྐྱང་སྟོན་གྱི་འདུག་གཞན་པ་ཁ་ཤས་ལབ་ན་འོ་དེ་ལ་རི་ཛལ་སླེབས་ཀྱི་ཡོད་རེད་ལབ་ཀྱི་འདུག་ཨ། དེ་ལ་སྟོང་པ་སྟོང་རྐྱང་སྟོན་གྱི་འདུག་གང་ཞིག་ག་འདྲ་ཡིན་ད། ད་ང་ཌོག་ཊར་ག་ཅིག་ཕོན་སྒུག་བསྡད་ཡོད་ད་ལྟ། ད་ཨ་ནི་ད་སྨོན་ལམ་བགྲང་ཡ་རེད། ད་པོ་ཟི་ཊིབ་མིན་པ་ཤོག་ལབ། པོ་ཟི་ཊིབ་ཡིན་ན་ཡང་དངངས་སྐྲག་འདྲ་བོ་ཏིས་ད་ཡོང་གི་འདུག་སེམས་པ་ནང་ལོགས་ལ་རང་བཞིན་གྱིས། ཨེ་འདྲ་བོ་ཅིག་རེད། ཡིན་ནའི་སྟབས་ཡག་ནི་ཁོང་ཚོ་ཕ་གིར་དབུགས་འདྲ་བོ་བརྟག་དཔྱད་བྱེད་དུས་ཙང་ག་ལ་ཡང་དབུགས་དེ་པལ་སི་ཅེག་བྱེད་དུས་ཙང་ག་ལ་ཞེ་དྲག་སྐྱོན་མི་འདུག 97འདྲ་བོ་ཞིག་སྟོན་གྱི་འདུག་ཡ། 97ལབ་ན་ནོར་མལ་རེད་ལབ་ཀྱི་འདུག་ནས་ནམ་རྒྱུན་ང་རང་དབུགས་བཏང་ཡ་ཏིས་དཀའ་ལས་ཡོད་རྒྱུ་འདྲ་བོ་ཅིག་ཁ་ཅིག་ན་ང་ལ་ཡ་མ་ཡོད་ར། ཨ་ནི་ཏིས་དབུགས་དེ་ནི་མ་ནི་མི་འདྲ། དབུགས་དགའ་ཡ་དེ་ང་མང་པོ་དགའ་ཡོད་ཅིག་ན། འོ་འདྲ་འདྲ་རོ་རེད་ད། ད་འོ་སྨོན་ལམ་བགྲང་བསྡད་རེད་ད། ད་ན་ཚ་པོ་ཟི་ཊིབ་མ་ཐོན་པ་ཤོག་ལབ་ནི་ཡོད། ཨ་ནི་གཟུགས་པོ་ཁ་ཤས་ཀྱིས་ལབ་ན་ཡང་ཀོ་བིད་ན་ན་སྔོན་མ་དེ་མ་ཡིན་ན་ཡང་རྒྱལ་བ་རུ་ཀོ་གང་ཚ་ཟུག་རྒྱབ་བྱེད་འདུག་ལབ་ཀྱི་ད། འོ་དེ་འདྲ་ད་ཅི་ནས་མི་འདུག་དཀའ་ལས་ཁག་དེ་དེ་ད་འདུག་ནམ་རྒྱུན་ད་ལས་ཀ་འགྲོ་དུས་དཀའ་ལས་ཁག་དེ་གི་འདུག་ད་ང་ཚོ་སྔ་པོ་ལངས་བྱེད་དེ་འོ་ར་འོ་དེ་ཕྱིན། ཡིན་ནའི་ཟུག་རྒྱག་འགྲོ་དང་ཨེ་འདྲ་ཞེ་ན་ཚ་བོ་དེ་འདྲ་ད་མི་འདུག་ད་མེན་སྡུག་ཤོས་དེ་སྣ་བོ་འདི་ཁ་ལག་བྲོ་བ་ཅི་ནས་མ་སླེབས་དེ་རེད་ཤག་འོ་དེ་འདྲ་རོ་ཅིག་རེད། ད་ང་རང་དེ་རུམ་ནང་ལོགས་པོ་ལ་བསྡད་དེ་ཡོད། གཅིན་པ་བཏང་ག་འགྲོ་བྱེད་དུས་གཅིག་འགྲོ་ཡང་ལག་པ་ཡང་སེ་ཡང་སེ་བཀྲུས་བསྡད་ག་བྱེད་ཡོད། ད་ན་དངངས་སྐྲག་སྐྱེ་གི་འདུག་ཨེ་འདྲ་འགྲོ་ཅིག་རེད། དང་པོ་ལས་ཀ་ནས་བྲོས་ནས་སླེབས་པ་ད་དངངས་སྐྲག་འགྲོ་ཅིག་སྐྱེས་ཡོད། ནང་ཊེ་བལ་དང་སྤུ་གུ་ག་ཅིག་ཨའི་པེཌ་དང་ཨ་ནི་གསང་སྤྱོད་དང་དེ་ཚོ་ཚང་མ་ཨོན་སི་མེ་ཏིང་ད་ཡོད་ར། འོ་དེ་འདྲའི་རྒྱ་ནི་ཚང་མ་ཕྱི་ལྟ་རྒྱབ་ཕྱིན་པ་ཚང་མ་དངངས་སྐྲག་སྐྱེས་སོང་། འོ་དེ་འདྲའི་འགྲོ་ཅིག་རེད། ད་ངས་ཅི་ད་ང་ད་ཨམ་ཆི་ག་ཅིག་ཁ་པར་སྒུག་བསྡད་ཡོད། ཧ་ད་ཆུ་ཚོད་8དང་ཕྱེད་ཀ་འགྲོ་ཅིག་རེད་ཤག་ཆུ་ཚོད་8ཕྱེད་ཀ་འགྲོ་ཅིག་རེད་ཤག་ཨ་ནི་ནས་གང་ལྟར་ད་ཁ་པར་སླེབས་མ་སོང་། ད་ཨ་ད་སྒུག་བསྡད་ཡོད། ཨ་ནི་ནེ་གེ་ཊིབ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་གཟུགས་པོ་ལྕགས་པོ་གནང་རོགས་གནང་། ཁབ་གཉིས་པ་རྒྱག་ཚར་རེད་ལབ་ནི་དེ་ལྷོད་ཡངས་བཏང་ཡ་ལས་དེ་བྱེད་ཡ་མི་འདུག་ན་ཚ་མང་པོ་ན་བསྡད་ཀྱི་འདུག་མི་ཚང་མ་ལོ་ལ། ཁྱེད་རང་ཚང་མ་གཟུགས་པོ་ལྕགས་པོ་བྱེད་རོགས་གྱིས། ཨ་ནི་འདི་འགྲོ་ཅིག་རེད་ཤག་ཨ་ནི་ཐུགས་རྗེ་ཆེ་གནང་།